གསུམ་པ་འདི་ང་ཚོ་གི་རྐུབ་བཀྱག་པུས་མོ་གི་ལུས་སྦྱོང་དེ་རེད། རྐུབ་བཀྱག་སྒང་ལ་བསྡད། རྐུབ་བཀྱག་སྒང་ལ་བསྡད་ནི་རེད་གི། འདི་གཅིག་ནི་རྐང་པ་ཡར་ར་ལྡོག་རྐང་པ་གཅིག་ཡར་ར་ལྡོག་ནི་རེད་གི། རྐང་མགོ་ཡར་ར་བཀུག་ལོང་ཚིགས་ནས་ཡར་ར་ཤུགས་ཆེན་པོ་བཀུག་འདི་གཅིག་ནི་ཟིན། སྐར་ཆ་10་ཟིན། དེ་ནས་མར་ར་བཞག་དེ་ནས་ཡང་འདི་གཅིག་ནི་རེད་གི། ཨོ་འདི་འདྲ་བྱས་ནི་རེད་གི། འདི་ཡང་ཙི་གི་ཐེངས་མ་10-15་རེ་བྱས། དེ་ནས་བདུན་ཕྲག་དང་པོ་ལ་དེ་ཉུང་ཉུང་བྱས། དེ་ནས་ཡར་ག་ལེ་ག་ལེ་བྱས་ནས་སྤར་ན་ཡག་པོ་ཡོད་རེད། དམིགས་བསལ་གྱི་པུས་མོ་གི་ན་ཚ་ཡོད་མཁན་རིགས་ལ་ཡིན་གཅིག་མིན་གཅིག་འདིའི་ལུས་མང་ཙམ་བྱེད་དགོས་ཡོད་རེད། དེ་གཅིག་བྱས། དེ་གཉིས་པ་དེ་ཙི་གི་འདི་བྱས། འདི་རྐང་པ་གཅིག་ལྡོག་དེ་ནས་འདི་ཕར་གཞན་པ་རྐང་པའི་རྟིང་པ་དེ་གཞན་པ་ཙི་གི་སྒང་ལ་བཞག་དེ་ནས་མར་འདི་མནན་དགོས་ཀྱི་ཡོད་རེད། སྐར་ཆ་10་མནན། དེ་ནས་ལྷོད་བཞག་ཡང་སྐར་ཆ་10་མནན། ལྷོད་བཞག་འོ་དེ་བྱས། དེ་ནས་དེ་10-15་ཙམ་བྱས་ཚར་བའི་གཞུག་གུ་གཞན་པ་དེ་བཞག་ཡང་མར་མནན། ཨོ་དེ་འདྲ་བྱས་ན་འགྲིག་གི་རེད། དེ་འདྲ་བྱས་ན་ཡིན་ཉིས་ཆ་དེ་བྱས། ད་ཡང་ཙི་གི་འདི་དེའི་རྗེས་མ་དེ་ཙི་གི་འདི་བྱས་ན་ར་རྐང་པ་ཡོད་ར། རྐང་པ་གཅིག་ཡར་ལྡོག་འདི་བྱས་ན་ཡར། ཨོ་འདི་ཡར་ལྡོག་ནི་ར་གི་འདི་རྐང་སྐེ་ནས་ཟིན་ནི་ར་གི་འདི་བྱས་ན་རྟིང་པ་དེ་འདི་འཕོངས་སྐོར་ལ་རག་ཐུབ་ལྟ་དགོས། དེ་ནི་བཙིར་དེ་ཟིན་དེ་མར་ལྷོད་བཞག་དེ་ནས་ཡང་གཞན་པ་དེ་ཡར་ག་ལེ་བྱས་ནས་ལྡོག་དེ་ནས་ཡང་འདི་ལ་བཙུགས། ཡང་འདི་བྱས་ན་སྐར་ཆ་10་ཟིན། དེ་ནས་མར་ལྷོད་བཞག་དེ་ནས་ཡང་བསྐྱར་འདི་བྱས་ན་ར་གི་ཡར་ལྡོག་གོ་ལྡོག་གོ་བྱས་ནས། ཨོ་དེ་བྱས་ན་འདི་བྱས་ཐེངས་མ་ཁ་ཤས་ཅིག་ཡོད་པ་བྱས། དེ་ནས་དེའི་རྗེས་མ་དེ་ཙི་གི་ང་ཚོ་འདི་བྱས་ན་ར་གི། འདི་བྱས་ན་པུས་མོ་གཉིས་ཀྱི་བར་ལ་ད་སྤོ་ལོ་འདྲ་བོ་དང་སྔས་མགོ་འདྲ་བོ་དང་ཨ་ཅོ་འདྲ་བོ་དེ་འདྲ་བཞག་ནི་ར་གི། ཚུར་བཙིར་ནི་ར་གི། བཙིར་ཚར་བའི་གཞུག་གུ་ལ་དེ་ནས་རྐང་པ་གཉིས་ཀ་འདི་བྱས་ནས་རྐང་པ་གཉིས་ཡར་གྱེན་དུ་བརྐྱངས་ནས་དེ་ནས་འདི་བྱས་ན་འགུལ་སྐྱོད་བཏང་དགོས་ཀྱི་ཡོད་རེད། འདི་བྱས་ནས་འགུལ་སྐྱོད་བཏང་ཡིན་ན་དེའི་རྐྱེན་གྱིས་ནི་རྐང་པ་གི་ནང་ངོས་ཀྱི་ཤ་རུམ་གང་ག་ཤུགས་ལེན་ནི་ར་གི། ད་གལ་ཆེ་ཤོས་དེ་ང་ཚོ་པུས་མོ་དེ་ཡིན་ཙི་གི་འདི་རེད། ང་ཚོ་ཚིགས་གཞན་པ་དང་མ་འདྲ། ཚིགས་གཞན་པ་ཡིན་ཙི་གི་འདི་བྱས་ནི་ར་གི། ཚིགས་ཀྱི་མཁར་ལ་ཡིན་ཙི་གི་ཚིགས་ཡར་འདིར་ནི་བཅུག་བཞག་གི་ཡོད་རེད། འདིར་ནི་སྐྱོར་བསྡད་གི་ཡོད་རེད། གང་ལྟར་ཚིགས་དེ་གཅིག་གིས་གཅིག་མར་བཀབ་བསྡད་གི་ཡོད་རེད། ད་པུས་མོ་ལ་ཡིན་ཙི་གི་རུས་པ་གཉིས་འདི་བྱས་ནི་གཅིག་སྒང་ལ་གཅིག་བཞག་དེའི་མདུན་ལ་ཡིན་ཙི་གི་འཕང་ལོ་ཞིག་བཞག་བཞག་གི་ཡོད་ར། དེ་བཞག་དུས་གང་ལྟར་ཁོ་ཚོ་ལ་འདི་འདྲའི་ཚིགས་མ་འོ་དུས་ཁོ་ཚོ་ལ་ན་ཚ་ཤུགས་ཆེན་པོ་ཡོང་གི་རེད། རུས་པ་གཉིས་ཀ་བརྡར་ཡག་གི་དཔེ་གོ་སྐབས་ཤུགས་ཆེན་པོ་ཡོད་རེད། དེ་མ་ཚད་ཀྱི་གཟུགས་པོ་ལྗིད་ཁོག་གང་ག་པུས་མོ་སྒང་ལ་མར་བབས་ཡོང་གི་ར། དེ་བཞིན་དུ་གལ་ཆེ་ཤོས་དེ་ང་ཚོ་པུས་མོ་གི་ལུས་རྩལ་རྩེ་ནི་ར་གི་པུས་མོ་གི་གཡས་གཡོན་གྱི་ཤ་སྒྲོམ་དང་རྒྱུས་པ་གི་ནུས་པ་ཤུགས་ཆེ་རུ་བཏང་ནི་ར་གི་པུས་མོ་ཡར་སྐྱོར་ཡག་གི་ནུས་པ་དེ་ཤུགས་ཆེན་པོ་ལེན་ན་དེ་ནི་ལྗིད་ཁོག་ག་ཚད་ལེན་ན་ཤ་སྒྲོམ་ཆ་གི་ཡར་སྐྱོར་ནི་ར་གི་པུས་མོ་གི་རུས་པ་གཉིས་ཀ་ཕན་ཚུན་མ་བདེ་ར་དེ་གཅིག་གི་རེད། མཚམས་མཚམས་མ་ཡང་འདི་བྱས་ནི་ར་གི་ཉལ་ཆས་དེ་འདྲའི་སྒང་ཡོད་ན་ཨ་ཅོ་དེ་འདྲའི་རྡོག་རྡོག་བཟོ། འདི་པུས་མོའི་འོག་ལ་བཞག་དེ་ནས་པུས་མོ་གཉིས་ཆ་གི་ཤུགས་བརྒྱབ་ནས་འདི་བྱས་ནི་སོ་སོ་དེ་དེ་ནས་ཤུགས་བརྒྱབ་ནས་པུས་མོ་གི་ཤུགས་བརྒྱབ་ནས་མར་མནན་དགོས་ཀྱི་ཡོད་རེད། ཨོ་དེ་བྱས་ན་འགྲིག་གི་ཡོད་རེད། ད་རྒན་རྒོན་རིགས་ཡིན་ཙི་གི་འདི་བྱས་ནི་ར་གི་པུས་མོ་ན་དེ་ཉིད་དེ་འདྲ་ཡིན་ན་འདི་འདྲའི་མཐོན་པོ་ཟིག་གི་སྒང་ལ་བསྡད། དེ་ནས་འདི་བྱས་ནི་གཡུག་དགོས་ཀྱི་རེད། འདི་ནས་ནི་གཡུག་བསྡད་ཙི་གི་ག་རེ་བྱེད་ཀྱི་རེད་ལབ་ན་མར་ས་ལ་ཁྱོན་ནས་མ་ཐུག་ཡ་བྱས་འདི་བར་སྣང་ལ་བརྐྱངས་བསྡད་ཡ་ཡིན་ན་དེ་བྱས་ནི་ང་ཚོ་པུས་མོ་གི་ཚིགས་གཉིས་ཀ་འདི་ནི་ཁ་ཕྱེ་བཞག་གི་རེད། ཁ་ཕྱེ་ཡོང་དུས་རང་བཞིན་གྱི་འདི་ནི་འགུལ་སྐྱོད་བཏང་ཡོང་དུས་དེ་ནི་ང་ཚོ་ཚིགས་ཆུ་དེར་ཡག་པོ་བཀྲུ་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་པུས་མོ་གི་འདི་རུས་པ་གཉིས་ཆ་གི་སྒང་ལ་ཡིན་ཙི་གི་འདི་ཡོད་རེད། ང་ཚོ་ཡིན་ཙི་གི་ཁྲིམས་རུས། ཁྲིམས་རུས་འཇམ་པོ་དེ་ཡོད་རེད། ཁྲིམས་རུས་འཇམ་པོ་དེ་གཞན་པ་དང་མ་འདྲ་ཅིག་དེ་ནང་རྩ་གཅིག་ག་ཡོད་མ་རེད། ད་ང་ཚོ་འདི་ཙི་གི་ང་ཚོ་ཕོར་པ་བཀྲུ་ཡག་གི་འགྱིག་སོབ་སོབ་ཟེར་འདུག་ཨོ་དེ་འདྲ་བོ་ཡོད་རེད། དེ་ནི་ང་ཚོ་འདིར་ནི་རུས་པ་འགུལ་སྐྱོད་བཏང་ཡོང་དུས་རང་བཞིན་གྱི་དེའི་ནང་ནས་རང་བཞིན་གྱི་ཆུ་ཁོ་རང་མར་བཀྲུ་ཡོང་གི་རེད། རྔུལ་ནག་བརྒྱབ་པ་ནང་བཞིན་བྱས་ནས་བཀྲུ་ཡོང་གི་རེད། བཀྲུ་ཡོང་དུས་དེ་ནི་ཚིགས་མཉེན་པོ་ཆགས་ཡ་ལ་སོགས་པ་ང་ཚོ་སྨན་གཞུང་ནང་ནས་བད་ཀན་འབྱེད་བྱེད་ཀྱི་ཚིགས་ཆུ་དེ་ཡག་པོ་བསགས་ནས་ར་གི་དེ་ནི་ཚིགས་མཉེན་པོ་ཆགས་ནས་དེ་ནི་འགུལ་སྐྱོད་ག་ཚད་བཏང་ན་རུས་པ་མ་བརྡར་ཡ་ལ་སོགས་པ་གི་དེ་རིགས་དེ་ཡོང་གི་ཡོད་རེད། དེ་བཞིན་དུ་དེ་བྱས་ནས་མང་ཙམ་གཡུག་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་རྐང་པ་ནར་ནས་ར་གི་བརྐྱངས་ནས་ར་གི་གཡུག་དགོས་ཀྱི་ཡོད་རེད་མ་གཏོགས་པའི་ཡང་ས་ལ་ཐུག་གི་ཐུག་གི་གཡུག་ན་ས་ལ་ཐུག་སོང་ན་རུས་པ་ཡར་མནན་གི་རེད། ཡར་བརྡུངས་ན་ཁོ་རུས་པ་གཉིས་ཀ་བརྡུངས་ནས་ར་གི་སྐྱོན་བྱེད་ཀྱི་རེད། ཨོ་དེ་གལ་ཆེ་ཤོས་ཡོད་རེད། གལ་ཆེ་ཤོས་དེ་ཡང་དེའི་སྐབས་ལ་རྐང་པ་གི་ལུས་རྩལ་བདུན་པ་དེ་མར་བརྐྱངས་ཡར་བསྐུམ། འདི་བྱས་ནས་མར་ད་ག་རང་བརྐྱངས་ནས་ར་སོ་སོའི་གཟུགས་པོ་ལྷོད་ལྷོད་བྱས་ནས་དེ་དེ་ནས་འདི་བྱས་ནས་ར་ལོང་ཚིགས་ནས་འགུལ་སྐྱོད་བཏང་ནས་ར་རྐང་མགོ་ཡར་འདི་བྱས་བརྐྱང་བསྐུམ་བྱས་ཡ་ཡིན་ན། དེ་ཧ་ལས་པ་ཕན་པོ་ཡོང་གི་རེད། དམིགས་བསལ་གྱི་ཚིག་རྒན་རྒོན་རྐང་པ་ན་ནས་གོམ་པ་རྒྱབ་མ་ཐུབ་ཡ་འདྲ་བོ་དང་དེ་འདྲ་ལ་ཧ་ལས་པ་ཕན་པོ་ཡོད་རེད། དེ་བྱེད་དུས་གཙོ་བོ་ཤུགས་ཆེན་པོ་འཕེན་ཡ་དེ་ག་རེ་ལབ་ན། ཁྲག་གི་འཁོར་རྒྱུག་ལ་ཡིན་ཙི་གི་རྐང་པ་གི་ཤ་སྒྲོམ་དེ་ཡིན་ཙི་གི་སྙིང་གཉིས་པ་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། སྙིང་གི་འདི་བྱས་ནས་ཕར་ཤུགས་བྱས་ནས་ར་གི་དེའི་གཟུགས་པོ་ཡོངས་རྫོགས་ལ་ཁྲག་ཕར་འདི་འཁོར་རྒྱུག་བྱེད་བསྡད་ཀྱི་ཡོད་ར། ཡིན་ན་ཡང་རྐང་པ་གི་ཤ་སྒྲོམ་དཔེ་ཆེན་པོ་ཡིན་པའི་ཆ་ནས་ཁྲག་གི་འཁོར་རྒྱུག་དེ་དཀའ་ལས་ཁག་ཤོས་དེ་རྐང་པ་གི་ཤ་སྒྲོམ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་གལ་ཏེ་ཡང་འདི་བྱས་ནས་ང་ཚོས་ལོང་ཚིགས་དེ་འགུལ་སྐྱོད་བཏང་གི་བཏང་གི་བཏང་གི་བྱས་ནས་རྐང་པ་འགུལ་སྐྱོད་བཏང་ཡོང་ན། ལོང་ཚིགས་འགུལ་སྐྱོད་བཏང་དུས་རྐང་པ་གི་ཤ་སྒྲོམ་ཉྭ་སྙིང་དང་རྐང་པ་གི་ལ་ཤ་དང་རྐང་པ་དཔེ་འགུལ་སྐྱོད་བཏང་གི་ཡོད་རེད། འགུལ་སྐྱོད་བཏང་ཡོང་དུས་རང་བཞིན་གྱི་ཁྲག་དེ་བཙིར་ནས་ལམ་སང་སྙིང་གི་ནང་ཕར་ལོག་འགྲོ་གི་རེད། ལམ་སང་སྙིང་གི་ནང་ལོག་སོང་ན་དེ་ནང་བཞིན་མིག་གི་རྩ་གི་ནང་སྟོང་པ་ཆགས་བསྡད་དུས་ཁྲག་གསར་པ་ལེན་ནས་རེད། ཁྲག་གི་འཁོར་རྒྱུག་དེ་དཔེ་ཡག་པོ་ཆགས་འགྲོ་གི་རེད་ཟེར། དེ་ཅི་ཡོང་དུས་རྐང་པ་ལ་ཤུགས་ལས་ཡ་ལ་སོགས་པ་དམིགས་བསལ་གྱི་དེ་ནི་ཡང་ཅིག་ནད་པ་དང་དེ་འདྲའི་རིགས་ལ་ཡིན་ཙི་གི་ད་དེ་ནི་ང་འགྲོ་ཐུབ་གི་མི་འདུག་ལངས་ཐུབ་གི་མི་འདུག་ལབ་ན་དཔེ་ཚུགས་ཀ་བསྡད་བསྡད་ཀྱི་འདུག་དེ་མིན་པ་ཅིག་ནི་ག་དུས་ཡིན་ན་ལག་པ་དང་རྐང་པ་དེ་གང་མང་མང་ཟིག་འགུལ་ཐུབ་ན་ཧ་ལས་པ་ཡག་པོ་ཡོང་གི་རེད། ཤུགས་ལས་ཡ་མ་ཚད་ཀྱི་ཁྲག་གི་འཁོར་རྒྱུག་ཡག་རུ་བཏང་ནས་རྐང་པ་ལ་ཤུགས་ཡ་ལས་ཡ་ལ་སོགས་པ་གི་དེ་འདྲའི་ཧ་ལས་པ་ཡག་པོ་ཡོད་རེད། འོ་དེ་འདི་གལ་ཆེ་ཤོས་གཅིག་བྱས།